ཨ་ལས་སྔོན་ལ་དུས་ཀྱི་ཆ་ནས་ས་ག་ཟླ་བ་གི་དུས་ཆེན་དེ་ནང་ནས་ཀྱང་ཚེས་པ་15་ལྟ་བུ་དེ་འདྲ་གི་དུས་ཆེན་ཅིག་བྱེད་ཡོང་དུས་དུས་ཀྱི་སྟོབས་ཀྱིས་དགེ་བ་སྟོབས་ཆེན་ཆགས་དགོས་པ་རེད། སྦྱིན་པ་བཏང་ཡ་སྒོར་མོ་10་མ་གཏོགས་མེད་ན་ཡང་དུས་ཚོད་དེ་ལ་བཏང་ཡིན་ན་ཧ་ཅང་གི་དུས་ཀྱི་སྟོབས་ཀྱིས་བསོད་ནམས་ཆེན་པོ་ཆགས་ཀྱི་ཡོད་རེད། ས་ག་ཟླ་བ་ནི་བོད་མིའི་རྩིས་ལུགས་ལྟར་བོད་ཟླ་4་པའི་ཚེས་1་ནས་གནམ་གང་བར་ཟླ་བ་ཧྲིལ་པོར་ངོས་འཛིན་ཞུ་གི་ཡོད་ཅིང་། ཟླ་བ་འདི་རྩ་ཆེན་པོ་བརྩིས་པ་ནི་གཙོ་བོ་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་མཛད་པ་12་བསྐྱངས་པའི་ཁོངས་ནས། ས་ག་ཟླ་བའི་ཚེས་15་ཉིན་མོར་ཡུམ་གྱི་ལྷུམས་སུ་ཞུགས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་མཛད་པ་གཙོ་བོ་གསུམ་བསྐྱངས་པའི་དགེ་སྦྱོར་གྱི་ལས་ལ་བརྩོན་པའི་དུས་ཆེན་ཁྱད་པར་ཅན་ཞིག་ཏུ་བརྩི་སྲོལ་ཡོད་པ་མ་ཟད། ད་དུང་ཁག་ཅིག་གིས་ས་ག་ཟླ་བའི་ཚེས་8་དང་ཁག་ཅིག་གིས་ས་ག་ཟླ་བའི་ཚེས་7་ལ་སྟོན་པ་བཅོམ་ལྡན་འདས་རབ་ཏུ་བྱུང་བའི་མཛད་པ་བསྐྱངས་པ་གསུང་གི་ཡོད་པ་རེད། བོད་ཟླ་4་པ་ས་ག་ཟླ་བའི་གི་དུས་ཡུན་དེའི་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མཛད་པ་བཞི་ཐམ་པ་ཨ་ནི་འཛོམས་བསྡད་ཀྱི་ཡོད་རེད། ད་ཡོངས་གྲགས་ཀྱི་ཐོག་ནས་མཛད་པ་བཞི་དུ་འཛོམས་བསྡད་ཀྱི་ཡོད་རེད། ད་དེའི་ཆ་ནས་ཅིག་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཅིག་འོ་དེ་འདྲ་ཅིག་བྱས། རྒྱ་གར་དང་བལ་ཡུལ་འབྲུག་སོགས་ཀྱི་ནང་དུ་དགོན་སྡེ་ཁག་དང་ལྷ་ཁང་སོགས་སུ་ཕྱག་འཚལ་སྐོར་སྦྱོང་བྱ་ཡུལ་གྱི་ཡུལ་དུས་གནས་བབ་སོགས་ཀྱི་དཀའ་ངལ་མེད་ཀྱང་། ཨ་རིས་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་ཏུ་ས་ཐག་རྒྱང་ལོས་དང་བོད་མི་ཁ་ཐོར་དུ་གནས་པ་སོགས་ལ་བརྟེན་ནས་རྒྱ་བལ་འབྲུག་གསུམ་ནང་བཞིན་ཆོས་ཕྱོགས་ཀྱི་དགེ་སྒྲུབ་བྱ་ཡུལ་གཅིག་གྱུར་ཅིག་ཡོང་རྒྱུར་གང་ཅིའི་དཀའ་ངལ་ཡོད་པ་རེད། ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ཉེ་འདབས་བྱང་ཀ་ལི་ཧྥོར་ནི་ཡའི་ནང་རྒྱུད་སྟོད་ཆོས་ཚོགས་སུ་ས་ག་ཟླ་བའི་ཚེས་1་ནས་15་བར་ས་གནས་ཡུལ་ཁྲིམས་ལ་བརྩི་སྲུང་གིས་ཁང་ཁུངས་ནང་དུ་འདུ་འཛོམས་ཆེན་པོ་མི་དགོས་པར། དགོན་པའི་ཕྱི་ཕྱོགས་སུ་ཞབས་རིམ་གནང་ས་དང་བརྐྱངས་ཕྱག་ཕུལ་སའི་སྤང་བྱ་20་དང་། རེས་མོས་བྱས་ཏེ་མང་ཚོགས་མང་པོ་ཞིག་གིས་དགོན་པར་སྐོར་བ་བསྐོར་བ་བཅས་དགེ་སྦྱོར་སྒྲུབ་སའི་མཐུན་རྐྱེན་བསྐྲུན་ཡོད་པ་རེད། དམིགས་བསལ་གྱིས་ད་ལོ་ད་ནད་ཡམས་ཀྱི་རྐྱེན་པས་འཛམ་གླིང་ཡུལ་གྲུ་གང་དུ་ད་མི་མང་མང་པོ་འདས་གྲོངས་ཕྱིན་པ་དང་ད་ལྟ་སྐབས་སུ་བབས་པའི་རྒྱ་གར་དང་བལ་ཡུལ་ཨ་ནི་བོད་གང་ས་ས་ཆ་མང་པོ་ཅིག་ལ་ཨ་ནི་མི་མང་པོ་ལ་དཀའ་ངལ་མང་པོ་ཡོད། ད་དེ་ཚོ་ལ་དམིགས་ནས་ང་ཚོ་གིས་ད་སྨོན་ལམ་དང་མཚོན་བྱེད་ཀྱི་ཨ་ནི་ད་ཕྱག་འཚལ་དེ་འདྲ་ཅིག་གོ་སྒྲིག་ཞུས་པ་ཡིན། རྒྱུད་སྟོད་ཆོས་ཚོགས་ཀྱི་དགོན་པར་སྔ་དགོང་མི་ཚོགས་མང་པོ་ཕེབས་ཀྱི་ཡོད་ཅིང་། དེའི་ཁོངས་སུ་རྒན་དར་གཞོན་གསུམ་སྣ་འཛོམས་ནས་ཕེབས་བཞུགས་གནང་ཡོད་འདུག། ཨ་ནི་ཕྱག་འཚལ་དུས་ང་ཀུན་སློང་གཙོ་བོ་དེ་སྨོན་ལམ་དང་ཀུན་སློང་གཙོ་བོ་དེ་ཨ་ནི་ནད་ཡམས་འདི་གང་མགྱོགས་མགྱོགས་ཉུང་རུ་དང་མེད་པར་འགྲོ་བའི་སྨོན་ལམ་རྒྱབ་ཀྱི་ཡོད། ཨ་ནི་དེ་དང་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ཨ་ནི་དག་པའི་སྨོན་ལམ་རྒྱབ་ཀྱི་ཡོད། ང་རང་གིས་གང་དགེ་བ་སྒྲུབ་རྒྱུ་འདི་ལ་ནི་སྨོན་ལམ་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་ཡས་དང་ད་ལྟ་དེང་སང་འཛམ་བུ་གླིང་ལ་ཨ་ནི་ཁྱབ་པའི་ཏོག་དབྱིབས་ནད་ཡམས་འདི་མགྱོགས་ནས་མྱུར་དུ་མེད་པ་ཆགས་ཡས་ཀྱི་ཨ་ནི་སྨོན་ལམ་རྒྱག་གི་ཡོད། དེ་ཚོ་སྐུ་ཞབས་ལགས་ཀྱིས་གྲ་སྒྲིག་འདི་ར་གནང་བ་དེ་ང་ཚོས་དཔེ་སྐལ་བ་བཟང་པོ་བྱུང་། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གནས་ཚུལ་མཁོ་སྒྲུབ་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།